བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་སྤེན་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དཔྱད་གླེང་ལེ་ཚན་ནང་དེ་རིང་ཕྲན་གྱིས་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཝ་ཤིང་ཏོན་གྱི་ཤར་ཕྱོགས་གཙུག་ལག་སློབ་གྲྭའི་ནང་སློབ་དཔོན་གྱི་མཛད་ཁུར་བཞེས་བཞིན་པའི་ཐོག་ལ་སེམས་ཅན་གྱི་སྲོག་སྐྱོབ་དང་དམར་ཟས་རིགས་སྤོང་ཐབས། ཀུན་ཁྱབ་བྱམས་བརྩེ་དར་སྤེལ་གནང་བའི་ལམ་ནས་འཛམ་གླིང་ནང་ལ་ཞི་བདེ་བསྐྲུན་ཐབས་གནང་བཞིན་པའི་ཐད་ལ་ཡང་བོད་མི་མང་སྤྱི་ཟུར་སེར་བྱེས་དགེ་བཤེས་ཐུབ་བསྟན་འཕེལ་རྒྱས་ལགས་དང་ལྷན་དུ་ཕྲན་གྱིས་དེ་རིང་དཔྱད་གླེང་བྱེད་ཀྱི་ཡིན། དགེ་བཤེས་ལགས། དེ་རིང་གི་ལེ་ཚན་འདི་ནང་ཕེབས་པ་དེར་ཡང་ངས་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་སྟོབས་རྒྱལ་ལགས། ཐུགས་རྗེ་གནང་། ལགས། དགེ་བཤེས་ལགས་ཀྱི་ད་མཛད་འཕྲིན་འདི་ཁྱེད་ཞེ་པོ་ཅིག་ད་རྒྱས་པོ་གཏིང་ཟབ་པོ་འདུག་སྟེ། ཡིན་ནའི་ངས་ཐོག་མར་དགེ་བཤེས་ལགས་ཀྱི་ད་ཅིག་གི་ད་འཁྲུངས་རབས་སྐོར་ལ་ཡང་ལོ་རྒྱུས་ཐོག་ཐུང་ཐུང་ཅིག་གསུང་རོགས་གནང་ཞུ་བ་ཡིན། ལགས་འོང་། ད་སྔས་མ་ད་ང་ཚོ་བོད་མ་ཤོར་གོང་ལ་ཡ། ཨ་ནི་ང་ཚོ་ལུང་པ་འདི་ཚ་བ་དཔའ་ཤོད་ཟེར་གྱི་རེད་པ་ལ། ཚ་བ་དཔའ་ཤོད་བྱས་ནས་ཨ་ནི་ལུང་པ་ད་འབྲོག་པའི་ལུང་པ་རེད། ལུང་པ་ཆུང་ཆུང་ཅིག་བྱས་ནས་གཡུ་ཕུག་གཞུང་ཟེར་ཅིག་དེ་ནས་ཡིན་པ་རེད། ད་དེང་སང་རྒྱ་མིས་མིང་རྒྱལ་པོ་ག་ས་དེ་མངའ་སྡེ་རྒྱལ་པོ་ལབ་དུས་ཙམ་པ་ཕལ་ཆེར་རི་བོ་ཆེ་ཤིན་ཟེར་མཁན་ཁུངས་འཁེལ་ཡོད་རེད་ཟེར་གི། དགེ་བཤེས་ལགས། ད་ལྟ་ངས་བཀའ་འདྲི་ཞུ་དེ་མ་བྱོས་ཏེ། ད་ཅིག་དགེ་བཤེས་ལགས་ད་མཐའ་མའི་དུས་སུ་བོད་པ་དཔེར་ན་ཅིག་གི་གཞན་ནང་བཞིན་ད་དགེ་བཤེས་ལགས་ཀྱིས་ད་སྐུ་ལོ་དགུང་ལོ་ཆུང་ཆུང་སྐབས་ནས་ཅིག་ད་ཅིག་བཙན་བྱོལ་ལ་ཕེབས་ཡོད་སོང་ཙང་། བཙན་བྱོལ་ནང་ལ་ཕེབས་པའི་རྗེས་ལ་ཡང་ད་ཅིག་གི་ད་མདོར་བསྡུས་རུ་ཞུས་པ་ཡིན་ན་སྐུ་ཡོན་གསན་སྦྱོང་དུ་ད་ཐོག་མར་ག་འདྲས་འགོ་བཙུགས་པ་བྱས། མཐའ་མའི་དུས་སུ་དགེ་བཤེས་ལགས་ཀྱིས་ད་ཅིག་གི་གདན་ས་ཁག་ནང་ཞུ་ཡའི་ཐོག་ལ་ཞུ་སྟངས་ཐོག་ལ་ཡང་ཨ་ནི་ལོ་རྒྱུས་མདོར་བསྡུས་ཅིག་གསུང་རོགས་གནང་ཞུ་ཡིན། ལགས་ལགས་སོ། ལགས་ལགས་སོ། ད་དེ་རེད། 59ལོ་ལ་བོད་ནས་ཚུར་ད་ཆོས་ཐོག་བསྐྱངས་ནས་རྒྱ་མིས་ཕར་འཇུས་བྱས་ཡང་བསྐྱར་དཔེ་གི་ད་ང་ཚོ་བཀག་ཉར་བྱས་ཕྱིན་པ་རེད། དེ་ནས་མཐའ་མ་61ལོ་ལ་རྒྱ་གར་འབྱོར་བ་རེད། རྒྱ་གར་འབྱོར་ནས་ལྕང་གླང་གཞིས་ཆགས་ཁོངས་ལ་ཡ་ལོ་ག་ལ་གང་འཚམ་ཅིག་ད་གཞི་རིམ་སློབ་གྲྭ་འགྲིམས། དེ་ནས་ང་རང་ཚོ་ཡི་གེ་ལྡེ་ར་ལྡུན་ལྕགས་རི་རུ་ད་ག་ས་དམག་མིའི་སློབ་གྲྭ་ཡ་འདི་ད་སློབ་གྲྭ་འཕྲོད་དེ་བྱས། དེ་ནས་73ལོ་ལ་ཡ་མར་སེ་ར་ཆོས་སྒར་ལ་ཡ་ད་གྲྭ་པ་བྱས་བྱས་ནས་ད་91ལོ་ལ་ནི་ཅིག་དགེ་བཤེས་དམ་བཅའ་བཞག་ཡག་གི་གོ་སྐབས་དེ་འདྲས་བྱུང་བ་རེད་ལ། ལགས་ལགས་སོ། ད་དགེ་བཤེས་ལགས་ད་ལྟ་ཅིག་ད་ལོ་དཔེར་ན་ཅིག་གི་ཧ་ཅང་གི་ཉུང་ཤས་ཅིག་ནང་ལ་ཡ་ད་ཅིག་གི་ཐོག་མར་སློབ་གྲྭ་ནས་ཡར་ཕེབས་བྱས་ནས་མཐའ་མའི་དུས་སུ་ད་ཅིག་གི་ད་ནང་པའི་གི་ད་ཅིག་གི་རིག་གནས་ཐོག་ལ་ཡ་ཅིག་གི་ད་ཕུལ་དུ་ཕྱིན་པ་དཔེར་ན་ཅིག་དགེ་བཤེས་ཀྱི་དོན་ཅིག་ད་མཚན་གནས་དང་བཞེས་ཐོག་ལ་ཡ་ད་རྒྱུགས་བཞེས་གནང་པ་རེད། ད་འདི་ཡི་དངོས་གནས་ཅིག་ད་ཅིག་གི་དགེ་བཤེས་ལགས་ལོ་རྒྱུས་དེ་ཞེ་དྲག་གི་ངས་བཏུམས་པའི་གི་ཅིག་གི་ཁུམས་པའི་གི་དེ་ནི་ངོ་བོ་ཅིག་ཐོག་ལ་ཡ་གྱུར་སོང་སྟེ། ཡིན་ནའི་ད་བོད་ཡིག་དངོས་གནས་རླབས་ཆེན་གྱི་དེ་ཅིག་རེད། དགེ་བཤེས་ལགས་ཀྱིས་ད་ཅིག་གི་གདན་ས་ཁག་ནང་བཞུགས་པའི་རིང་ལ་ཡ་ད་གལ་ཆེ་ཤོས་ཅིག་ད་སྐབས་ཅིག་ལ་དགེ་བཤེས་ལགས་ཀྱིས་ཅིག་གི་དཔེར་ན་རྒྱ་གར་ནང་ལ་ཅིག་གི་ད་སེམས་ཅན་སྲོག་སྐྱོབ་ཐོག་ལ་ཡ་ཅིག་ད་ཐུགས་སྣང་སྐྱེ་ཡ་གི་དེ་འདྲའི་ངོ་བོ་ཅིག་འགོ་བཙུགས་ཤག་དེ་འགོ་བཙུགས་གནང་ཤག་དེ་ཐོག་མར་དཔེར་ན་ཅིག་གི་ད་སེམས་ཅན་སྲོག་སྐྱོབ་བྱེད་ཡ་དེ་ཨ་མའི་ཞེ་དྲག་གི་ད་ཅིག་གི་གནད་འགག་ཆེན་པོ་ཅིག་དང་ཁྱེད་རང་གི་ཐུགས་ལ་ཡ་ཞེ་པོ་ཅིག་ད་ཅིག་གི་ཟུག་པོ་ཅིག་བྱུང་བ་འདྲ་དེ་ག་འདྲས་བྱུང་ཡིན་ནམ། ལགས་ཐུགས་རྗེ་གནང་སྤེན་པ་ལགས། ད་དེ་ག་རེ་ཟེར་ན། ང་རང་ཚོ་ད་གཞུང་ཆེན་པོ་སློབ་སྦྱོང་བྱས། ལྷག་པར་དུ་ཅིག་ཕར་ཕྱིན་གཞུང་ལ་སློབ་སྦྱོང་བྱས་ནས་ཅིག་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་ཡ་ཅིག་སྦྱངས་པ་བྱེད་དུས་ཙམ་པ། ཨ་ནི་ང་རང་ཚོའི་སྤྱོད་པ་འདི་དང་མ་མཐུན་པའི་གི་སེམས་ནང་ལ་ག་དུས་ནས་ཅིག་གི་འགལ་ཟླ་ཅིག་ཡོང་བསྡད་ཀྱི་ཡོད། ཨ་ནི་དེ་འདྲས་ཅིག་ནས་ཉི་མ་ཅིག་ཨ་ནི་ག་ས་མི་གེ་ང་མེ་སོར་མར་འགྲོ་ཞོར་ཅིག་ལ་ཡ་ང་ཚོ་དགེ་འདུན་པ་བགྲེས་པ་ཅིག་གིས་ཤ་ཞིག་ཉོ་ཡོང་རོགས་གྱིས། ཁོ་རང་དཔེ་གཟུགས་པོ་སྐྱོ་པོ་ཞེ་དྲག་བྱེད་ཀྱི་ཤ་ཞིག་ཉོ་ཡོང་རོགས་གྱིས་གསུང་གི། དེ་ནས་ང་ཡ་ཡ་བྱས་པས་ང་ནད་པ་ཁྲིད་ནས་ཕྱིན་པ་རེད། དེ་དུས་ག་ནད་པ་དེ་འདྲའི་ལྟ་རྟོག་བྱེད་འགྲོ་བསྡད་ཀྱི་ཡོད། ནད་པ་སྨན་ཁང་ལ་ཁྲིད་ནས་སང་ཉིན་ཞོགས་ཀས་དེ་ལ་ཡ་སྔ་ཇ་ཤ་ཁང་ལ་ཕྱིན་པ་ཡིན། ཤ་ཁང་འགྲོ་དུས་ཙམ་པ་ཤ་ཁང་སྒོ་ཕྱེ་མི་འདུག་ཨ་ནི་སྒུག་བསྡད་པ་ཡིན་པས་ནི་ཨ་ནི་ཤ་ཁང་དེ་རྗེས་སྒོ་ཕྱེ་བྱས་ནས་ཨ་ནི་སེམས་ཅན་བསད་ཡག་འགོ་བཙུགས་སོང་། ད་དེ་ནས་བྱས་ནས་ཨ་ནི་ང་དཔེ་དེ་ཅིག་ངའི་སྙིང་ཨ་ལོག་རེ་བརྒྱབ་སོང་། ད་དེ་རྩ་བ་ཉིད་ནས་ང་ཚོའི་སྤྱོད་པ་དེ་ད་མཐུན་གྱི་མི་འདུག་བསམ་སོང་། སྤྱོད་པ་དང་ཅིག་ང་ཚོའི་སློབ་སྦྱོང་བྱེད་ཡ་དེ་ད་ཅིག་ཡོད་རེད་བ་ལ། དེ་མཐུན་གྱི་མི་འདུག་བསམ་བསམ་རེད། བྱས་ན་ང་ཚོ་དགོན་པའི་ནང་ལོགས་ལ་ཡ་ཡིན་ནའི་ད་བོད་པའི་ལུགས་སྲོལ་རེད། ཁྲག་མཆོད་འབུལ་ག་འདྲས་བྱས་ནས་དགེ་བཤེས་གཏོང་དགོས་ཡིན་ནའི་འདྲ་ག་འདྲས་ཡིན་ནའི་འདྲ་ད་སེམས་ཅན་མང་པོ་ཅིག་ད་མོ་ཊ་ཤ་བཅད་ག་ཡོང་མཁན་དེ་ཚོ་ཡིན་ན་མོ་ཊ་ཁྲག་ལམ་ཁ་གང་ག་ཁྲག་ཛ་རེ་བྱས་ནས་ཡོང་གི་རེད། དེ་ནི་ཅིག་ཨ་ནི་ཕྱག་མཆོད་འབུལ་བྱས་ནས་དགོན་པའི་ནང་ལ་ཡར་གཏོང་སྒོ་བཏང་དུས་ཙམ་པ་ད་གཞན་དོན་བྱམས་སྙིང་རྗེ་གསུང་གི་ཡོད་རེད་དེ། གྲལ་ནང་ལོགས་ལ་ཡར་རུས་ཁོག་ཁྲག་ཐ་རེ་མར་གཏོར། དེ་ནས་ཅིག་ད། དགེ་བཤེས་ལགས་ནས་ད་ལྟ་གསུངས་པ་རང་བཞིན་རེད། ལྷག་པར་དུ་ཅིག་གི་གདན་ས་ཁག་ནང་བཞུགས་པའི་རིང་ལ་ཡ་ད་ ཅིག་གི་ཁྱེད་ཀྱི་སྐུ་ཚེ་གི་མཛད་རིམ་ནང་ལ་ཡ་ད་གནད་འགག་ཆེ་ཤོས་ཅིག་ག་རེ་ཟེར་ན། སྐབས་ཅིག་དགེ་བཤེས་ལགས་ཀྱིས་ད་ཅིག་གི་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ད་ཅིག་མེ་སོར་གྲོང་ཁྱེར་ནང་ཡིན་པ་འདྲ། མི་སྒེར་ཕེབས་པའི་སྐབས་ལ་ཡ་ད་ཅིག་གི་ཤ་ཁང་ཅིག་ནང་ཅིག་གི་ད་ཆིབས་བསྒྱུར་གནང་དགོས་གོ་སྐབས་ད་གནས་ཚུལ་ཞིག་ཆགས་བྱས་ནས། དེ་དུས་ཨ་ནི་བས་ད་སེམས་ཅན་གྱི་ད་ཅིག་གི་སྲོག་ཨ་ནི་བཅད་སྟངས་སྐོར་ལ་ཡ་ད་ཅིག་གཟིགས་བྱས་ནས། ཁྱེད་ཀྱི་ཐུགས་ལ་ཡ་ཞེ་པོ་ཅིག་ད་ཁ་སོ་རེ་ཟུག་པོ་ཨ་ནི་ཅིག་གི་དེ་འདྲ་བྱུང་བ་རེད། དེ་བྱུང་བའི་གི་ད་ཉེར་ལེན་གྱིས་དགེ་བཤེས་ལགས་ཀྱིས་ད་ཅིག་གི་ད་གདན་ས་ཁག་ནང་ད་སྤྱིར་བཏང་སྤྱི་ཚོགས་ནང་ལ་ཡ་ཅིག་དངོས་གནས་དམར་ཟས་སྤོང་ཡ་གི་དེ་ལས་འགུལ་དེ་ད་ཅིག་དབུ་འཛུགས་གནང་ཡ་ཐོག་ལ་ཡ་ཤུགས་ལས་ཤུགས་ཞེ་པོ་བསྐྱོན་པ་འདྲ་རེད་པ། ལགས་འོང་ལགས། ད་དེ་དཀའ་ངལ་མང་པོ་གདོང་ལེན་བྱས་པ་ཡིན་ལགས། ད་དེ་ཅིག་སྤྱིར་བཏང་ག་རེ་ཟེར་དགོས་རེད། ད་སྐབས་དེ་དུས་ཡིན་ན་དགོན་པའི་ནང་ལོགས་ལ་ཡིན་ན་དཔེ་སོ་སོ་དགེ་བའི་བཤེས་གཉེན་རྣམ་པ་ཚོ་ཡིན་ནའི་ཏོག་ཙམ་ཅིག་དགོངས་པ་འགལ་ཡ་ལ་སོགས་པ་ཅིག་ཕ་གིར་ད་ཁྱེད་རང་དཔེ་མི་བྱེད་དགུ་བྱེད་བྱས་ནས་དཔེ་ཟེར་ནས། ཨ་ནི་དེ་འདྲའི་གནས་སྟངས་མང་པོ་ཆགས་སོང་། ཅིག་ད་མིང་ཐོག་ལ་ཡ་སྤོ་རོ་དཀར་པོ་ཟེར་མཁན་ཟེར་ནས་བཏགས་ཡ། ཨ་ནི་ད་དེ་འདྲའི་ལོ་རྒྱུས་མང་པོ་བཞག་ཡོད་རེད་ལགས། ད་དེ་འདྲའི་ཞུ་གི་བསྡད་པ་ཡིན་ན། བྱས་ནས་ད་གང་ལྟར་ཨ་ནི་མཐའ་མ་དེ་ལ་ངས་ཀྱི་ད་ཁ་སོ་ད་སག་སེས་ཆེ་ཤོས་རེད་པ་དེ། ཨ་ནི་89ལོ་ལ་ཡང་ཚོ་སེ་ར་བྱེས་སྐྱབས་རྗེ་མཁན་རིན་པོ་ཆེ་རྒན་བློ་བཟང་ལགས། ད་སྐུ་མདུན་ལ་ཅིག་བཅར་བྱས་ནས་ངས་ཀྱི་ད་ཅིག་གྲྭ་ཚང་ནང་ལོགས་ལ་ཡ་ད་གཙུག་ལག་ཁང་ནང་ལོགས་ལ་ཡ་ཨ་ནི་དམར་ཟས་དེ་ཅིག་བཀག་ཡ་ཐབས་ཤེས་ཅིག་ཡོང་གི་རེད་པས། ད་སྤྱི་ཡོངས་ལ་ནི་ད་ལམ་སང་ཞུ་ཁག་པོ་རེད་ཞུས་པས་ནི། ཨོ་དེ་ད་འགྲིག་མི་ཡོང་ངས་གསུངས་སོང་རིན་པོ་ཆེ་གིས། དེ་ད་འགྲིག་མི་ཡོང་། སང་ཉིན་རང་ངས་པའི་དྲ་རྒྱ་སྙན་སེང་ཞུ་དགོས་གསུངས། དེ་འདྲས་བྱས་ནས་ཨ་ནི་ད་མཁན་རིན་པོ་ཆེ་སང་ཉིན་དེ་ལ་ཡ་ཨ་ནི་གྲྭ་ཚང་མ་དྲ་རྒྱ་ཐོག་ལ་ཡ་ཨ་ནི་ཁ་སང་གི་ལགས་ཐུབ་བསྟན་འཕེལ་རྒྱས་ངའི་རྩར་འབྱོར་བྱས་ནས་དེ་འདྲས་ཟེར་གི། ཨ་ནི་ད་ལྟའི་དངོས་ཡོད་གནས་ཚུལ་ཅིག་རེད། ད་ནས་བྱས་ནས་ཨ་ནི་གྲྭ་ཚང་གི་གཙུག་ལག་ཁང་གི་ཕྱི་ནང་ལ་ཡ་ཨ་ནི་དམར་ཟས་ད་བཏང་ཆོག་གི་མ་རེད་ཟེར་ནས་གསལ་བསྒྲགས་གནང་བ་རེད། ད་དེ་ཅིག་ད་དཀའ་ངལ་མང་པོ་གདོང་ལེན་བྱས་པའི་ཐབས་ཇུས་དེ་ལ་གྲུབ་འབྲས་ཆེ་ཤོས་ཅིག་དེ་ནས་བྱུང་སོང་། ལགས་ལགས། དགེ་བཤེས་ལགས། ད་ལྟ་དེ་ནང་བཞིན་གྱི་ད་ཅིག་དགེ་བཤེས་ལགས་ཀྱི་བར་ནས་སྤྱི་འཐུས་ཀྱི་ད་སྐབས་གཉིས་གནང་བའི་རིང་ལ་ད་ཅིག་གི་སྤྱི་འཐུས་དོན་ལ་གྲོས་ཆོད་བཞག་གནང་བྱས་ནས། དེའི་གྲོས་ཆོད་ཁག་གི་ཁོངས་ནས་གལ་ཆེ་ཤོས་ཅིག་གང་ལྟར་ད་ཅིག་གི་བོད་པའི་སྤྱི་ཚོགས་ནང་རེད། ལྷག་པར་དུ་ད་གྲྭ་བཙུན་ཁག་གི་ཅིག་གི་ད་བཞུགས་གནས་ནང་ལ་ཡ་ད་བོད་དམར་ཟས་སྤོང་དགོས་ཀྱི་ཐོག་ལ་ཡ་ཨ་ནི་ཅིག་གི་ད་གྲོས་ཆོད་བཞག་གནང་ལ་སོགས་དེ་འདྲས་ཀྱི་གནས་ཚུལ་བྱུང་ཤག་ད་དགེ་བཤེས་ལགས་ཀྱིས་ད་ལྟ་ཅིག་གི་མཛད་འཆར་དེ་གི་ནང་ལ་གལ་ཆེ་ཤོས་ཅིག་ཨ་ནི་རྒྱ་གར་གྱི་ད་ཅིག་གི་སྲིད་དོན་པ་མ་ནེ་ཀ་གྷན་དྷི་གིས་ད་བརྩམས་གནང་བའི་ཅིག་གི་People for Animals ཟེར་དེའི་ནང་ལ་དགེ་བཤེས་ལགས་ཀྱིས་འདུག་སེ་མཉམ་ཞུགས་གནང་ཤག་ཨ་ནི་དེའི་གི་ཅིག་གི་བརྒྱུད་ནས་ཡང་ཅིག་གི་བྱས་རྗེས་རུ་ག་རེ་ཅིག་ཐོན་པ་བྱུང་ཡོད་ན། ད་དེའི་ནང་ནས་ད་ཡང་ནུས་པ་ཆེ་ཡ་ཅིག་དྲག་ཤོས་ཅིག་ག་རེ་བྱུང་ཟེར་ན། ད་རྡ་རམ་ས་ལ་ང་རང་ཚོའི་གི་མེག་ལོར་གྷན་ཇི་ནས་གཙུག་ལག་ཁང་བར་གྱི་ལམ་ཁ་དེ་ལ་ཡ་ད་ཤ་ཁང་མང་པོ་ཞེ་པོ་ཅིག་ཆགས་བྱས་ནས་ཕྱིས་སུ་དཀའ་ངལ་ཞེ་པོ་འཕྲད་སོང་། དེ་དུས་ཙམ་པ་ད་དེ་མི་འཛམ་བུ་གླིང་ཕྱི་ནང་ཡོངས་ནས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་དང་དེ་ཁོང་གི་གསུང་ཆོས་ཞུ་ཡ་ལ་ཡ་ཡོང་གི་ཡོད་རེད། དེ་ནས་མར་འགྲོ་ལམ་ཁ་དེ་ལ་ཡ་དེ་ཤ་ཁང་མང་ང་བྱས་ནས་ཤ་ཉོ་མཁན་ནི་མང་ཆེ་བ་དེ་འདྲ་གསུང་ཆོས་ཞུ་གར་འགྲོ་མཁན་ང་རང་ཚོ་བོད་པ་དང་གྲྭ་བཙུན་ཚོ་ནི་གསུང་ཆོས་མར་གསུང་ཆོས་དགོང་དག་གསུང་ཆོས་ཞུས་ནས་ཡར་ལོག་ཡོང་དུས་ཙམ་པ་ཤ་ཁང་ལ་ཡར་བང་བསྒྲིགས་བསྡད་མཁན་དངོས་ངན་པ་ཅིག་ཡོང་བསྡད་ཀྱི་ཡོད། དེ་ནི་ད་ངས་དུ་བ་ཡ་པོ་ལི་སི་རེད་ག་ས་ག་ལ་འབོད་སྐུལ་ཞུས་པ་དེ་ནུས་པ་ཙམ་ཐོན་གྱི་མི་འདུག་དེ་ནས་མ་ནེ་ཀ་གྷན་དྷི་ལ་ཡ་ད་ཁྱོད་རེ་དུ་བ་DC ལ་སྐད་ཆ་བཤད་རོགས་བྱེད་ད་བྱས་པས་ནི་མ་ནེ་ཀ་གྷན་དྷི་གིས་ང་ཡི་གེ་ཅིག་སྤྲད་སོང་། དེ་ཁྱེར་བྱས་DC རྩར་ཕྱིན། དེ་ནས་DC གིས་བྱས་ནས་ད་དེ་གཙུག་ལག་ཁང་གི་ལམ་ཁ་ལ་ཡ་སྐབས་དེ་དུས་ཀྱི་ཤ་ཁང་ཡོད་པ་ཚང་མ་ལོ་སྒོ་བརྒྱབ་བྱས་དེ་ཤ་བཙོང་མི་ཆོག་ཅིག་ཅིག་བཟོས་པ་རེད། ད་དེ་གི་ཅིག་མ་རྩ་ལས་ཅིག་ང་ཚོ་བོད་པ་དང་བོད་པའི་སྐད་ཆ་ཐེངས་གསུམ་ཙམ་དྲན་གནང་འོང་། ལགས་ལགས། དགེ་བཤེས་ལགས། ད་དགེ་བཤེས་ལགས་ཀྱིས་དངོས་གནས་ཅིག་གི་ད་གདན་ས་ཁག་ནང་ལ་རེད། ཨ་ནི་ཕྱིས་སུ་དཔེར་ན་ད་ཅིག་གི་རྒྱ་གར་གྱི་སྤྱི་ཚོགས་ཀྱི་ཐོག་ནས་ཅིག་འདི་ཐོག་ལ་རྒྱབ་སྐྱོར་ཡོང་། ལྷག་པར་དུ་རྒྱ་གར་གྱི་སྲིད་དོན་པ་དཔེར་ན་མ་ནེ་ཀ་གྷན་དྷི་ལ་སོགས་པ་དེ་བརྒྱུད་ནས་དེ་འདྲའི་གི་ད་ཅིག་གི་རྒྱབ་སྐྱོར་འཚོལ་གནང་བྱས་ནས་དཔེར་ན་རྡ་རམ་ས་ལ་འདི་ད་ང་ཚོ་བོད་ཀྱི་ད་ཅིག་ཕྱིར་གནས་པའི་བོད་ཀྱི་ཅིག་རྒྱལ་ས་འདྲ་པོ་ཆགས་ཀྱི་ཡོད་རེད། མི་སྒེར་ཨ་ནི་ཅིག་ད་དེ་འདྲའི་གི་དམར་ཟས་ཀྱི་ཅིག་གི་བྱ་སྤྱོད་རིགས་ད་ཉུང་རུ་བཏང་ཡ་ད་བྱུང་ན་ནི་སྤང་ཐུབ་ཡ་གི་ཐོག་ལ་ཡ་ཤུགས་ལས་སྐྱོན་པ་དེ་དངོས་གནས་ཅིག་གི་ད་ཤུགས་རྐྱེན་དེ་ག་རེ་ཐེབས་ཡོད་རེད་ཟེར་ན། ཕྱིས་སུ་ད་ཅིག་གི་ད་རྒྱལ་བ་རིན་པོ་ཆེ་གི་ད་བཀའ་སློབ་ལམ་སྟོན་གཞིར་བཟུང་རེད། དགེ་བཤེས་ལགས་ཀྱིས་བོད་འདྲའི་ཐུགས་ཁུར་དེ་འདྲ་བཞེས་པའི་ཐོག་ནས་ད་དཔེར་ན་རྒྱ་གར་ནང་གི་དཔེར་ན་གདན་ས་ཁག་དང་ཨ་ཅང་ཅང་སློབ་གྲྭ་ཁག་ནང་ལ་ཡ་ད་ཅིག་དམར་ཟས་སྤོང་ཡ་ཐོག་ལ་ཡ་དེ་འདྲའི་གི་ད་ཅིག་གི་ཤུགས་རྐྱེན་བཟང་ཕྱོགས་ཀྱི་ཤུགས་རྐྱེན་འདུག་སེ་སླེབས་བྱས་ནས་ད་སློབ་གྲྭ་ཁག་མང་པོ་ཅིག་ནང་ལ་ཡ་ད་དཔེར་ན་ཅིག་ད་བདུན་ཕྲག་གཅིག་ནང་ལ་དཔེར་ན་ཐེངས་མ་རེ་རེ་ཅིག་གི་ད་བེད་སྤྱོད་གཏང་གི་ཡོད་ན་མེད་ན། གང་ལྟར་མང་ཆེ་ནང་ལ་ཡ་ཅིག་གི་ད་དམར་ཟས་སྤང་ཡ་གི་ལས་འགུལ་དེ་བརྩམས་གནང་ཤག་དེ་དགེ་བཤེས་ལགས་ཀྱིས་ད་དཔེར་ན་ད་ཤུགས་ལས་སྐྱོན་པའི་གི་ཅིག་གི་དངོས་གནས་ཅིག་བྱས་རྗེས་ཅིག་ཡིན་པ་ཅིག་རེད། ད་ངོས་འཛིན་ཞུ་གི་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་གསལ་བྱས་དགེ་བཤེས་ལགས་ད་དགེ་བཤེས་ལགས་ཀྱི་མཛད་འཆར་ད་ཞེ་དྲག་གི་གཏིང་ཟབ་པོ་འདུག་ཟེར། དེ་ངས་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ད་བཀའ་མོལ་དེ་མུ་མཐུད་ནས་ཞུ་དགོས་ཚུལ་དེ་ནས་དུས་ཚོད་དེ་ང་ཚོས་ཡང་དེ་གའི་སྟངས་འཛིན་བྱེད་ཤེས་དགོས་པ་སོང་ཙང་། དེ་རིང་ངས་དགེ་བཤེས་ལགས་དེ་ད་མཛད་བྲེལ་ཆེན་པོ་ཞེ་པོ་ཅིག་རེད་དེ། ལྷག་པར་དུ་དགེ་བཤེས་ལགས་བཞུགས་ས་ཨ་མི་རི་ནུབ་ཕྱོགས་ཀྱི་བར་ནས་ཝ་ཤིང་ཊོན་མངའ་སྡེ་ནང་ལ་ཡང་གངས་བཏང་གི་ཡོད་རེད། ཡིན་ནའི་དེ་འདྲས་ཀྱི་ད་ཅིག་གི་སྐུ་ངལ་དང་ཡོད་བཞིན་པ་སྐབས་དེ་ཡང་ད་དེ་ང་ཚོའི་ལས་རིམ་དེའི་ནང་ལ་ཕེབས་པ་དེ་ཡང་དགེ་བཤེས་ལགས་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་ཡ་ཆུ་ཚོད་ཆེ་ན་ལའང་། དེ་འདྲ་བྱས་རྗེས་གསན་མཁན་རྣམ་པ་ཚོས་ཀྱིས་ད་དེ་གི་བརྙན་འཕྲིན་འདི་གཟིགས་པ་དེ་ཡང་ངས་སླར་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ཡ་ཆུ།